ད་གསང་སྔགས་ཆོས་གླིང་གི་རྒན་ངག་དབང་བསྟན་འཛིན། ད་ལྟ་རྡོ་རྗེ་གདན་གྱི་སྒྲོལ་མ་ལྷ་ཁང་གི་དབུ་འཛིན་མཆོག་དང་། དེ་ནས་རྣམ་རྒྱལ་གྲྭ་ཚང་གི་དེ་ནས་བསྟན་འཛིན་ལགས། ད་ལྟ་རྡོ་རྗེ་གདན་གྱི་རྣམ་རྒྱལ་གྲྭ་ཚང་གི་དགོན་དང་། དེ་ནས་ཤ་བ་རི་སྒྲུབ་ཕུག་མ་ཡང་ན་ཆ་ཚང་གཟིགས་རྟོག་གནང་བ་ཁོང་རྣམ་པ་གཉིས་ནས་ང་ལ་སྔས་མ་གི་ལོ་རྒྱུས་ཐུང་ཐུང་ཅིག་དེ་ནས་བཤད་རོགས་གནང་ཟེར་ནས་ད་བཀའ་གནང་བྱུང་། དེ་ནས་ཇི་ལྟར་ང་རང་ནད་པ་རེད། ད་སོ་ཚང་མ་བུད་ནས་སྐད་ཆ་སྒྲ་དག་པོ་ཅིག་ཡོང་གི་མི་འདུག་ད་ཡིན་ན་ཡང་ཁོང་རྣམ་པ་གིས་གསུང་ངོ་མ་ལྡོག་པ་ལ་ཐུང་ཙམ་ཅིག་ཞུས་ན། ད་ང་རང་གི་མིང་ངོ་མ་དེ་ངག་དབང་བློ་བཟང་འཇིགས་མེད་མཁྱེན་རབ་རེད། དེ་ནས་ཡིན་ན་ཡང་མི་ཚང་མ་གིས་འབོད་པའི་གི་མིང་དེ་འབྲུག་པ་རིན་པོ་ཆེ་ལབ་ཀྱི་ཡོད་རེད། ངའི་སྐུ་གོང་མ་དེ་འབྲུག་པ་རེད། ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་ལ་མཁས་པ་ཆེན་པོ་ཉམས་ལེན་པ་ཞིག་རེད། ཡིན་ན་ཡང་ཁོང་གིས་དེ་ནས་ཞལ་སློབ་དང་དགོན་པ་བལ་ཡུལ་ལ་དགོན་ཁག་ཆེ་བ་བཞི་དང་། བོད་ལ་གཅིག་དེ་ནས་བལ་ཡུལ་ལ་དགོན་ཁག་ཆུང་བ་དགུ་བྱས་ནས། ཡིན་ན་ཡང་ཁོ་རང་དགོན་པ་དེ་ཚོ་བདག་པོ་མ་བསྐྱོན་པར་རི་ཁྲོད་ལ་བཞུགས་ནས་དེ་འདྲ་གནང་མཁན་ཞིག་རེད། དེ་ནས་ང་རང་ནི་སྐྱེས་ས་སྐྱིད་རོང་དང་རྫོང་དཀར་གཉིས་ཀྱི་ས་མཚམས། རྗེ་བཙུན་མི་ལ་འཁྲུངས་སའི་བྲག་དཀར་རྟ་སོ་གི་ཉེ་འདབས། ཤ་ཟེར་མཁན་གྲོང་ཚོ་ཆུང་ཆུང་ཅིག་ནས་ཡིན། དེ་ནས་ད་ང་སྤྲུལ་སྐུ་གི་མིང་འདྲ་བོ་ཅིག་བྱས་ནས། དེ་ནས་ད་བྲག་དཀར་རིན་པོ་ཆེ་ང་གི་སྤོ་བོ་རེད། ཆུང་ཆུང་ནས་སྤོ་བོ་རིན་པོ་ཆེའི་སྐུ་མདུན་ལ་བྱས། དེ་ནས་བལ་ཡུལ་ཡོལ་མོ་ལ་པདྨ་དགེ་བཤེས་རིན་པོ་ཆེའི་སྐུ་མདུན། དེ་ནས་ཁུ་ནུ་བླ་མ་བསྟན་འཛིན་རྒྱ་མཚོ། དེ་ནས་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུའི་སྐུ་མདུན་ནས་ད་དུས་འཁོར་དབང་ཆེན་ཐེངས་མ་དྲུག་ཞུ་མྱོང་། དེ་ནས་ས་སྐྱ་གོང་མ་རིན་པོ་ཆེ། བདུད་འཇོམས་རིན་པོ་ཆེ། མཁྱེན་བརྩེ་རིན་པོ་ཆེ། དེ་ནས་འབྲུག་ཆེན་རིན་པོ་ཆེ་གི་མཁན་པོ་ནོར་དབྱངས། རྒན་མཁྱེན་བརྩེ་རིན་པོ་ཆེ། དེ་ནས་ང་རང་གི་ཉམས་ལེན་གྱི་སྐོར་ཞུ་ས། འབྲུག་བླ་མ་བསོད་ནམས་བཟང་པོ། གྲུབ་པའི་དབང་ཕྱུག་ཁོང་གི་སྐུ་མདུན་ནས་ཞུས་ནས། དེ་ནས་དེ་འདྲ་ཅིག་ཡིན། དེ་ནས་སྔས་མ་ད་སྔོན་ལ་སྤྲ་མོ་ཟེར་མཁན་དེ་མཁྱེན་དགོས་ཀྱི་རེད་བ། སྤྲ་མོ་ཟེར་མཁན་དེ་ང་རང་ཚོ་ཆོས་ལུགས་གཞིས་ཆགས་ལ་ཡོད་ས་རེད། ཆོས་ལུགས་ཚང་མ་ལ་ཡོད་ས་རེད། ཡིན་ན་མང་ཆེ་བ་ཚེ་རིང་མའི་ཐོག་ནས་སྒྲུབ་བཞག་གནང་ནས་སྒྲུབ་པ་གནང་གི་ཡོད་ས་རེད། དེ་ནས་སྤྲ་མོ་ཟེར་མཁན་དེ་ཕར་ཕྱོགས་དེ་ལ་ཊི་ཝི་ལས་ཆེ་བ་མེ་ལོང་ཆེན་པོ་ཅིག་བཞག་དེ་ནས་ཡ་གི་ཐོད་དེ་ལ་ཚེ་རིང་མ་གི་སྐུ་ཐང་དེ་བཤམས། ཚེ་རིང་མ་གི་མཆོད་པ་དེ་ཚོ་བཤམས། དེ་ནས་བླ་མ་དེ་མདུན་ལ་བཞུགས། དེ་ནས་ད་བླ་མ་དེ་གི་ག་རེ་གི་མོ་སྐྱོན་གྱི་ཡོད་ན་ཡང་དེ་ནས་མེ་ལོང་དེ་ལ་ཆོ་འཕྲུལ་གཏོར་བ་དང་། དེ་ནས་ཕ་ནས་ཊི་ཝི་ནང་བཞིན་ཆ་ཚང་སྔས་མ་གི་ལོ་རྒྱུས། རྗེས་མ་གི་མ་འོངས་ལུང་བསྟན། ད་ལྟ་གི་ལོ་རྒྱུས་ཚང་མ་ཊི་ཝི་ནང་བཞིན་བསྟན་ནས་ཡོང་གི་ཡོད་ས་རེད། ད་འདི་དྲ་མིག་འདི་མི་ཚང་མ་གིས་མཐོང་གི་ཡོད་ས་མ་རེད། མི་མིག་རིམ་པ་གཉིས་ཡོད་པ་ཕལ་ཆེར་གྱིས་མཐོང་གི་ཡོད་ས་རེད། དེ་ནས་ཆང་ས་མ་བརྒྱབ་པའི་བུ་མོ་གཙང་མ་གིས་མང་ཆེ་བ་མཐོང་གི་ཡོད་ས་རེད། ཡང་དེ་མིན་པ་ཁ་ཤས་ཅིག་གིས་མཐོང་གི་ཡོད་ས་རེད། ཨོ་ད་དེ་དེ་ལ་དྲ་ཟེར། ད་དེ་བོད་ལ་སྔས་མ་ནས་དར་སྲོལ་ཆེན་པོ་བྱུང་འདུག་ད་ཡིན་ན་ཡང་ད་དེང་སང་ད་ཕལ་ཆེར་ཕལ་ཆེར་གོ་ཡས་མེད་པའི་བཟོ་འདྲ་བོ་ཞིག་རེད། ད་དེའི་སྐབས་དེ་ལ་ང་ཕལ་ཆེར་ད་ནི་ང་ལོ་76ཡིན། དེ་དྲ་མོ་འདི་པར་བའི་སྐབས་ལ་ང་ལོ་19ཡིན་ས་རེད། ད་ད་ནི་བསམ་བློ་བཏང་ན་ལོ་57གྱི་སྔས་མ་གི་ལོ་རྒྱུས་འདྲ་བོ་ཞིག་ཡིན་ས་རེད། འོ་དེའི་སྐབས་དེ་ལ་ད་ང་ད་ཆུང་ཆུང་གི་གྲས་རེད་ད། དོ་སྣང་ཞེ་དྲག་ད་བྱུང་ཡོད་མ་རེད། དྲ་ཕབ་ས་ལ་འགྲོ་ཡོད་མ་རེད། དེའི་སྐབས་ལ་བོད་ས་ཤོར་ནས་དེ་ནས་བླ་མ་བོད་ཀྱི་བླ་མ་མང་པོ་ཅིག་བལ་ཡུལ་རྒྱལ་ས་ལ་ཕེབས། བོད་མི་མང་པོ་ཅིག་ཡར་ནས་མར་ལ་སྐྱབས་བཅོལ་ལ་ཕེབས། ད་དེའི་སྐབས་ལ་རེད། དེའི་སྐབས་ལ་དེ་ནས་ཇའུ་ལ་ཁེ་ལ་དྲ་ཕབ་མཁན་གྱི་ཁམས་པ་བླ་མ་ཅིག་ཡོད་ས་རེད། ཁོང་ང་མཇལ་མ་མྱོང་། དེ་ནས་དེའི་སྐབས་དེ་ལ་བལ་ཡུལ་མཆོད་རྟེན་བྱ་རུང་ཁ་ཤོར་ལ་དེ་ནས་གཞིས་ཀ་རྩེ་བའི་ཁོང་ཚོ་ནང་མི་གཉིས་ཡོད་ས་རེད། ཁྱོ་ག་དང་སྐྱེ་དམན་གཉིས་འཁྲུག་པ་ཤོར་ནས། ཨོ་དེ་ནས་ཁྱོ་ག་དེ་ཐོན་སོང་ནས་བྲོས་སོང་ཡོད་ས་རེད། བྲོས་སོང་ནས་དེ་ནས་ཉི་མ་ཁ་ཤས་ཅིག་ནས་དེ་ནས་སྐྱེ་དམན་དེ་གི་སེམས་ཀྱིས་མ་བཟོད་པ་ཁྱོ་ག་དེ་འཚོལ་ག་བཏང་ཡོད་ས་རེད། དེའི་སྐབས་དེ་ལ་དེ་ནས་ཕ་གི་ཡི་རང་ད་ནི་ནེ་པ་ལི་པ་ཊན་ཟེར་གྱི་འདུག་བ། ཡང་ལ་ཤས་འགྲོ་ས་གི་འོ་དེའི་གཙང་ཆུ་དེ་ནས་རོ་ཅིག་ཐོན་པ་ཡིན་ས་རེད། ཨོ་དེ་རོ་དེ་དེ་ནས་མ་གི་ལྟེ་བ་གི་ཁ་ཐུག་དེ་ལ་སྔས་མ་ཁྱོ་ག་དེ་ལ་སྨན་དཔྱད་ཅིག་ཡོད་ས་རེད། དེ་ཡང་འདུག་ཟེར། དེ་ནས་དེ་འདྲ་གི་མཇིང་པ་གི་དེ་འདྲ་ཅིག་ལ་ཤབ་རྟ་ནག་པོ་ཅིག་ཡོད་ས་རེད། དེ་ཡང་འདུག་ཟེར་གྱི་འདུག་ཨོ་དེ་ནི་ག་བ་ཡིན་ན་ཅིག་ལ་ཡང་ཅིག་ཡོད་ས་རེད། ཨོ་དེ་ཡང་འདུག་ཨོ་ད་དེ་ངའི་ཁྱོ་ག་དེ་རེད་ཤག་ཟེར་ཏེ་དེ་ནི་ཕ་གི་འཕགས་པ་ཤིང་ཀུན་ལ་མེ་མཆོད་ཕུལ། འདི་ནི་ད་ཚང་མ་བྱེད་ས་ནས་དེའི་སྐབས་དེ་དེ་ལ། དེ་ནས་ཡང་བླ་མ་ཅིག་གིས་གསོལ་དཔོན་ཅིག་གིས་དེ་ཨ་ཅག་ལགས་ཨ་ཅག་ལགས། ཕ་གི་ཇའུ་ལ་ཁེ་ལ་དྲ་མོ་ཏིག་པོ་ཕབ་མཁན་ཅིག་ཡོད་རེད། དེ་ལ་ཅིག་ཕབ་ན་ཅིག་བྱེད་ག་འདྲ་བྱས་ཏེ་ཤི་བ་ཡིན་ན་ད་ཤི་སྟངས་དེ་ཅིག་ཧ་གོ་གི་རེད་ཟེར་ལབ་ཡོད། དྲ་ཕབ་དགོས་ཀྱི་མ་རེད། ང་རང་གི་ཁྱོ་ག་དེ་ཡིན་དང་མིན་ཐེ་ཚོམ་མི་འདུག་ཁོ་རང་རྟགས་ཚང་མ་ཏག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 ་འདུག་འདི་ནི་གདོང་པ་དེ་ནི་ད་བྱེ་མ་གི་སྣུམ་ནས་ཧ་གོ་གི་མི་འདུག་དེ་ནི་ཁོ་གིས་མ་ཉན་པ་ཡིན་གཅིག་མིན་གཅིག་ལྟ་གི་ཡིན་ཟེར་ནས་དེ་ནི་དྲ་ཕབ་ས་དེ་ལ་དེ་ནི་ལྟ་ག་སོང་བ་རེད། ལྟ་ག་འགྲོ་ནས་སྙན་ཤོ་དེ་སྟག་མོ་ལུས་སྦྱིན་གྱི་མཆོད་རྟེན་བསྟན་གྱི་འདུག་ས། མཆོད་རྟེན་ནས་ཡར་འགྲོ་ནས་དེ་ནས་ནེ་པ་ལི་གི་ཁང་པ་ཡོད་ས་ནས་རྩྭའི་ཁང་པ་ཡོད་ས་ནས་ཡར་ཡར་བྱས་ནས་ཡར་ཡར་ལ་རྩྭ་ཁང་ཆུང་ཆུང་ཅིག་ནང་ལ། ཨོ་ཁོ་མདུན་དེ་ལ་རྡོ་རྗེ་གཅོད་པ་ཅིག་བཤམས། དེ་ནས་ཚ་ལྕག་ཅིག་བཀང་། ཚ་ལྕག་དེ་འཐུང་རྡོ་རྗེ་གཅོད་པ་དེ་སྦྲགས་ནས་བསྡད་བཞག་ས། ད་དེ་ནས་ཨོ་འདི་ཨོ་ཁོ་གྲོངས་ཡོད་ས་མ་རེད། ལྟ་ག་འགྲོ་གི་ཡིན་ཟེར་ག་ལ་སྐྱེ་དམན་དེ་ལྟ་ག་འགྲོ་དགོས་མ་རེད། འདི་ཡིན་གྱི་མ་རེད། ང་ཡིད་ཆེས་ཀྱི་མེད་ཟེར། དེ་ང་ཚོ་ལྟ་ག་འགྲོ་གི་ཡིན་ཟེར་འདི་ནོ། དགེ་སློང་ཁོང་རང་དང་རོགས་པ་གཞན་དག་ཅིག་བྱས་ནས་ད་དེ་ག་ལ་མོ་ཊ་ལམ་ཡོད་མ་རེད་བ། གོམ་པ་སྤོས་འགྲོ་དགོས་རེད། ཉི་མ་གཉིས་འགོར་གི་རེད། དེ་ག་ལ་སྟག་མོ་ལུས་ད་ལྟ་ད་མོ་ཊ་ལམ་ཡོད་རེད་བ། ཉི་མ་གཉིས་ཕར་རྗེས་ཟེར་ནས་ལྟ་གི་ཁོ་ཕར་ན་རྙེད་ནས་ཁོ་རྡོ་རྗེ་གཅོད་པའི་པར་ཏན་ཏན་ཡིན་པ་ཤེས། འོ་དེ་ནས་ཁང་པ་དེ་འོ་དེ་ནས་སྤྲ་མོ་ལ་བརྟེན་པ་དེ་ཏག་ཏག་འདུག་ཟེར། དེ་ནས་ཡིད་ཆེས་ཆེན་པོ་བྱུང་། འོ་དེ་ནས་བལ་ཡུལ་ལ་ཁྱབ་བསྒྲགས་ཆེན་པོ་བྱུང་བ་རེད་དེ། དེའི་གོང་ལ་ཤར་ཁུམ་བུ་ལ་བོད་པ་མང་པོ་ཅིག་ཡང་ནེ་པ་ལི་གི་བཙོན་ཁང་ལ་ཚུད་ནས་མོ་འདྲ་བསྐྱོན་པ་ཡིན་ས་རེད། དེ་ཡང་སྟུག་པོ་བྱུང་ཡིན་ས་རེད། དེ་མིན་པ་གི་དེ་ནི་ཁོང་སྐད་གྲགས་ཆེན་པོ་བྱུང་། ད་དེའི་སྒང་ལ་བལ་ཡུལ་ལ་བཞུགས་མཁན་གྱི་བླ་མ་ཚང་མ་གིས་ད་ང་ཚོ་བོད་རང་བཙན་གྱི་སྐོར་ལ་སྤྲ་མོ་ཅིག་ལྟ་དགོས་ཀྱི་འདུག་ཟེར། ད་དེའི་སྐབས་ལ་རེད་ལ། འོ་ད། བླ་མ་མང་པོ་ཡོད་རེད། ད་བླ་མ་ཚང་མའི་མཚན་ད་ང་ཁ་ཤས་དྲན་པ་བརྗེད་ཚར་འདུག་འོ་དེའི་སྒང་ལ། དེ་ནས་བར་པ་དགེ་བཤེས་རིན་པོ་ཆེ་བཞུགས་ཡོད་རེད། ཁོང་གཅིག་ཁོང་རེད། གཅིག་དེ་ནས་གཟི་ཕུག་རིན་པོ་ཆེ་བཞུགས་ཡོད་རེད། གཅིག་ཁོང་རེད། གཅིག་དེ་ནས་གྲུབ་ཐོབ་རིན་པོ་ཆེ་བཞུགས་ཡོད་རེད། གཅིག་ཁོང་རེད། གཅིག་བན་གྲོགས་རིན་པོ་ཆེ་བཞུགས་ཡོད་རེད། གཅིག་ཁོང་རེད། ད་དེ་མིན་པ་གི་བླ་མ་ཡང་ཕལ་ཆེར་ལྔ་ཙམ་ཅིག་ཡོད་པའི་ཚོད་ཡོད། ད་དེ་ཚོ་མཚན་དང་དྲན་པ་བརྗེད་ཚར་ཤག་དེ་ནས་ཁོང་ཚོ་ཚང་མ་འཛོམས་འཛོམས་གནང་ནས། ད་སང་ཉིན་སྤྲ་ཕབ་ག་འགྲོ་དགོས། གཟའ་སྐར་བལྟས་ནས་གཟའ་སྐར་ཡག་པོ་འདུག་བོད་རང་བཙན་གྱི་སྐོར་ལ། དེ་ནས་སྤྲ་ཕབ་ག་འགྲོ་གི་ཡིན་གསུང་གི་འདུག་དེ་ནས་ད་ང་དེའི་སྒང་ལ་བླ་མ་ཆུང་བའི་གྲས་རེད་བ། ད་ཁྱེད་རང་ཆུང་བའི་གྲས་དེ་ཚོ་ཕེབས་དགོས་མ་རེད། ང་ཚོ་རྒན་གོག་དེ་ཚོ་འགྲོ་དགོས་གསུངས་ནས་དེ་ཕེབས་སོང་ཁོང་ཚོ། ཁོང་ཚོ་ཕལ་ཆེར་བླ་མ་13ཙམ་ཅིག་ཡོད་པའི་ཚོད་ཡོད། ཡོད་པའི་དྲན་པ་འདྲ་བོ་ཅིག་ད་ནི་དྲན་པ་ཞེ་དྲག་གསལ་པོ་ད་བརྗེད་ཚར་འདུག་ལོ་མང་པོ་གི་རེད་བ། དེ་ནི་ང་རང་ལོ་རྒན་གོག་སོང་མང་པོ་ཅིག་བརྗེད་འགྲོ་གི་འདུག་བ། དེ་ནི་ཁོང་ཞོགས་ཀས་སྔ་འགྱངས་ཕེབས་སོང་། དགོང་དག་ཕྱི་པོ་མ་གཏོགས་ཕེབས་ཀྱི་མི་འདུག་ཆུ་ཚོད་8དང་། ནེ་པ་ལི་གི་ཆུ་ཚོད་8དང་ཕྱེད་ཀ་ཙམ་ཡིན་པ་ཡོད། ཕལ་ཆེར་9པ་ཟིན་འགྲོ་སྐབས་ལ་ཕེབས་སོང་། དེ་ནས་བླ་མ་རྣམ་པ་ཚུར་ལ་ཕེབས་ནས་གསོལ་ཇ་ཅིག་བཞེས། ཞལ་ངོ་ཚིག་གཅིག་ཅིག་གནང་གི་མི་འདུག་ད་ངས་ག་རེ་འདུག་ཟེར་ཞུས་པ་ཡིན། བོད་ལ་བདེ་སྐྱིད་ཀྱི་ཉི་མ་ཤར་ས་རེད། ད་ཡིན་ན་ང་ཚོ་ནི་ལོ་རྒན་གོག་རེད་བ། མཐོང་མཇལ་ས་མ་རེད་གསུང་གི་འདུག་དེ་ནས་ག་འདྲས་འདུག་ཟེར་ཞུས་ཡིན། དེ་ནས་བར་པ་དགེ་བཤེས་རིན་པོ་ཆེ་ང་རང་གི་རྒན་ལགས་རེད་བ། ཁོང་གིས། ད་དེའི་མེ་ལོང་འདི་ལ་ནི་དཔེ་མི་སྲིད་པ་གསལ་པོ་འདུག་ཟེར། ང་ཚོ་མང་ཆེ་བ་གིས་མཐོང་སོང་ཟེར། སྤྲ་མིག་འདུག་ཟེར། ཡིན་ན་ཁ་ཤས་ཅིག་གིས་མཐོང་མ་སོང་། སྤྲ་མིག་མེད་པ། དང་པོ་བོད་ཀྱི་ས་ཆ་དཔེ་ཡག་པོ་བསྟན་གྱི་འདུག་ཟེར། བོད་ཁམས་ཕྱོགས་དང་ཨ་མདོ་ཕྱོགས་དང་བོད་བསྟན་གྱི་འདུག་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་དེ་ནས་མ་གི་མ་ནས་ཡར་ལ་ངོས་འཛིན་གནང་ནས། དེ་ནས་གསེར་ཁྲི་མངའ་གསོལ་ཞུས་པ་ཚང་མ་བསྟན་གྱི་འདུག་ཟེར། ལྟད་མོ་ལྟ་ཡ་ཞེ་པོ་འདུག་ཟེར། དེའི་སྐབས་ཀྱི་མི་རྒན་པ་དེ་ཚོ་གིས་མང་ཆེ་བ་མི་ངོ་ཤེས་ཀྱི་འདུག་ཟེར། ད་དེ་འདྲའི་ཅིག་ལ། དེ་ནས་རྒྱ་ནག་ལ་འགྱུར་བ་འགྲོ་ནས། དེ་ནས་དགའ་ཆེན་གྱིས་ནི། དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ། པཎ་ཆེན་རིན་པོ་ཆེ་དང་སྐྱབས་མགོན་རིན་པོ་ཆེ་རྒྱ་ནག་ལ་ཕེབས་པ་དེ་ཚོ་ཚང་མ་བསྟན། མའོ་ཀྲུའུ་ཞི་དང་མཇལ་འཕྲད་གནང་བ་ཚང་མ་བསྟན་གྱི་འདུག་ཟེར། དེ་ནས་ཡར་ཕེབས་པ་བསྟན་གྱི་འདུག་ཟེར། ཡར་ཕེབས་པ་བསྟན་ནས་དེ་ནས། རྒྱ་གར་ལ། རྡོ་རྗེ་གདན་ལ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་གཉིས་ ཕེབས་ནས་འོ་སངས་རྒྱས་ཀྱི་དུས་ཆེན་གྱི་མཛད་སྒོ་གནང་བ་བསྟན་གྱི་འདུག། དེ་ནས་ཡང་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་པ་ཡང་བསྟན་གྱི་འདུག། ཡང་བོད་ནས་ཡང་གྲོ་མོ་ཕྱོགས་ལ་ཚུར་ཞལ་བསྒྱུར་ནས་ཡང་འབྲས་ལྗོངས་ལ་བཞུགས་པ་བསྟན་གྱི་འདུག། དེ་ནས་ཡང་བསྐྱར་བོད་ལ་ཕེབས་པ་བསྟན་གྱི་འདུག། ད་བོད་ལ་འགོ་མ་དེ་ནས་རྒྱ་མི་འབྱོར་བ་དེ་ཚོ་ཚང་མ་བསྟན་གྱི་འདུག། དེ་ནས་རྒྱ་མི་གིས་མར་ནས་ཡར་ལ་ཁམས་ནས་ཡར་ལ་ཟིང་ཆ་བསླངས་ནས་ཁམས་པ་དེ་ཚོ་མང་པོ་ཅིག་ཡར་བྲོས་ནས་ཡོང་བ་དང་། དེ་ནས་བོད་ལ་ཡང་རྒྱ་མི་གིས་དེ་ནས་དཔེ་མི་སྲིད་པ་ཁང་པ་དང་དེ་འདྲ་བྱས་ནས་དེ་ནས་ཨོ། དེ་ག་ལ་དབང་ཡོད་ད་བྱེད་ཀྱི་མི་འདུག། ཡིན་ན་ཡང་དེ་ནས་ས་ཆ་ཚང་མ་ལ་རྒྱ་མི་གིས་ཡར་ཡར་འགྲོ་འགྲོ་མར་འགྲོ་ཚང་མ་བསྟན་གྱི་འདུག། དེ་ནས་དེ་འདྲ་ཅིག་ལ་དེ་ནས་ཁམས་པའི་དམག་སྒར་ཆགས་པ་དང་། ཨོ་དེ་ནས་རྒྱ་མི་མང་རུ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 ་འགྲོ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་རྒྱ་མིའི་དམག་སྒར་ལ་གདན་འདྲེན་ཕེབས་རོགས་བྱེད་ཟེར་མཁན་འདི་ཚོ་དང་ཕེབས་ཡས་ཀྱི་གྲ་སྒྲིག་གནང་བ་དང་། དེ་ནས་མི་མང་གིས་དེ་ནས་སྐྱབས་མགོན་རིན་པོ་ཆེ་གཟིགས་མོ་ལ་མ་ཕེབས་རོགས་བྱེད་ཟེར་ནས་དཔེ་འུར་བརྒྱབ་པ། དེ་ནས་དགའ་ལྡན་ཅན་ནས་རྒྱ་མི་དེ་ཚོ་གིས་མེ་སྒྱོགས་བརྒྱབ་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་དེ་ནས་སག་སྟེ་མ་ཕེབས་པ་དེ་ཚོ་ཚང་མ་ཞིབ་ཅིང་ཕྲ་བ་བསྟན་གྱི་འདུག་ཟེར། དེའི་སྒང་ལ་བི་ཌིའོ་པར་འདྲ་བོ་ཞིག་ཡོད་པ་ཡིན་ན་ད་དེ་ནས་ལེན་ཡས་འདུག་བ། དེའི་སྒང་ལ་ཡོད་མ་རེད་བ། མི་སུ་གཅིག་ལ་ཡང་། ཨོ་དེ་འདྲ་བྱས་ནས་དེ་ནས་རྟ་དབང་ནས་མར་ལ་ཕེབས་པ། རྟ་དབང་ནས་མར་ལ་ཕེབས་ནས་མ་སུ་རི་ལ་ཕེབས་པ། དེ་ནས་མ་སུ་རི་ལ་ཕེབས། དེ་ནས་མ་སུ་རི་ལ་ཡུན་རིང་པོ་བཞུགས། དེ་ནས་རྡོ་རྗེ་གདན་ལ་ཕེབས། ཆོལ་ཁ་གསུམ་གྱི་སྐྱབས་མགོན་རིན་པོ་ཆེ་ལ་བརྟན་བཞུགས་ཕུལ་བ། ཨོ་དེ་ནས་སྐྱབས་མགོན་རིན་པོ་ཆེ་རྡ་རམ་ས་ལ་ལ་ཆིབས་བསྒྱུར་གནང་ནས་སྤོས་པ། དེ་ནས་རྡ་རམ་ས་ལ་ནས་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ད་ལྟ་ཡིན་ན་ཕྱི་རྒྱལ་གྱི་ལུང་པ་ཡིན་ས་འདུག་བ། དེ་ག་ལ་ཁོ་ཚོ་བླ་མ་དེ་ཚོ་ཕྱི་རྒྱལ་མཁྱེན་གྱི་ཡོད་ས་མ་རེད། མི་མ་གཅིག་པ། གདོང་མ་གཅིག་པ། སྐད་ཡིག་མ་གཅིག་པ། ས་ཆ་ག་ས་ག་ལ་སྐྱབས་མགོན་རིན་པོ་ཆེ་ཕེབས་ནས་གསུང་ཆོས་གནང་བ་དང་འོ་དེ་འདྲ་གནང་གི་འདུག་ཟེར། ད་དེའི་ཁ་ལ་ཁོང་ཚོ་ཕྱི་རྒྱལ་ཟེར་མཁན་དེ་ཡག་པོ་མཁྱེན་གྱི་ཡོད་མ་རེད་བ། ད་ག་རེ་ཡིན་ན་གང་བྱས་མི་ཁྱད་མཚར་པོ་འགའ་ཤས་ནི་མི་ནག་པོ་འདུག་ཟེར། འགའ་ཤས་ནི་སྐྲ་སེར་པོ་འདུག་ཟེར། འགའ་ཤས་ནི་དཀར་པོ་འདུག་འགའ་ཤས་ནི་དེ་ནས་མི་ཁྱད་མཚར་པོ་འཇིགས་བྱེད་འདྲ་བོ་དེ་འདྲ་འདུག་དེ་འདྲའི་གི་ནང་ནས་ཕར་ལ་སྐྱབས་མགོན་རིན་པོ་ཆེ་ཕེབས། ཡར་ཡར་ཕེབས་མར་མར་ཕེབས་དེ་ནས་གསུང་ཆོས་གནང་བསྡད་ཀྱི་འདུག་ཟེར། དེ་ནས་སྐྱབས་མགོན་རིན་པོ་ཆེ་ལ་དེ་ནས་ད་ལྟ་བྱས་ན་རྟགས་མ་ཡིན་ས་རེད། སྐྱབས་མགོན་རིན་པོ་ཆེ་ལ་དེ་ནས་གསེར་གྱི་དེ་འདྲ་པ་ཏྲ་དེ་འདྲ་བྲིས་ཀྱི་བཞག་རྒྱུ། དེ་ནས་དེ་འདྲ་དཔེ་མང་པོ་ཞིག་ཕུལ་གྱི་འདུག་ཟེར། དེ་ལྟར་བྱས་ན་རྟགས་མ་ཡིན་ས་རེད། ད་དེ་འདྲ་བྱས་ནས་དེ་ནས་དཔེ་ཕྱི་རྒྱལ་ལ་འགྲོ་དོན་ཆེན་པོ་བྱས། དེ་ནས་རྒྱ་གར་གྱི་ནང་ལ་དེ་ནས་ག་ས་ག་ལ་དེ་ནས་གསུང་ཆོས་གནང་། དུས་འཁོར་དབང་ཆེན་གནང་བ་དེ་ཚོ་ཞིབ་ཅིང་ཕྲ་བ་བསྟན་གྱི་འདུག་ཟེར། འོ་དེ་འདྲ་ཅིག་ཡུན་རིང་པོ་བསྟན་ནས་དེ་ནས་ལྟད་མོ་ཞེ་པོ་ལྟ་ཡས་བྱུང་གསུངས་འདུག་དེ་ནས་དགའ་ལྡན་ཅན་ནས་དེ་ནས་ཅི་ཚ་ནག་འཚུབ་འཚུབ་འཚུབ་ཅིག་ལ་དེ་ནས་དེ་ཊི་ཝི་འདྲ་བོ་དེ་གང་ཟག་སྤྲ་མོ་དེ་འགག་སོང་ས། དགའ་ལྡན་གྱི་ཆུ་ཚོད་ཕྱེད་ཀ་ཙམ་ཅིག་དེ་གང་ཡང་མེད་པ་ཅིག་དེ་ཡང་ང་རང་ཚོ་མོ་བའི་མཚམས་མཚམས་འགག་གི་འདུག་བ། དེ་འདྲ་བོ་བྱས་ནས་དེ་འདྲ་ཅིག་ནས་ཡང་དྭངས་ཡོང་གི་འདུག་ས། དྭངས་ཡོང་བ་ན་བོད་ཀྱི་ས་ཚང་མ་བསྟན་གྱི་འདུག་ས། དེ་ནས་ཁམས་ནས་བྱས་ནས་དེ་ནས་ཨ་མདོ་ནས་བྱས་ནས་བོད་ནས་ཆ་ཚང་ཅིག་བསྟན་ནས། དེ་ནས་རྒྱ་མི་ནི་རྒྱ་མི་མང་པོ་ཞེ་པོ་འདུག་ས། བོད་པ་ནི་བོད་པ་མང་པོ་ཞེ་པོ་འདུག་ས། དེ་ནས་ཚང་མ་གཟབ་མཆོར་སྤྲས་ནས། དེ་ནས་རྟེན་འབྲེལ། དེ་ནས་གཞས་ཕ་གི་ནས་ཕ་གི། འཆམ་ཕ་གི་ནས་ཕ་གི། དེ་ནས་མང་པོ་བྱས་ནས་བསུ་བ་སེར་སྦྲེང་སྐྱིད་པོ་བྱས་ནས། དེ་ནས་བོད་པ་ལས་རྒྱ་མི་མང་ང་འདུག་ས། འོ་དེ་ནས་བོད་པ་ཚོ་བྱས་ནས། དེ་ནས་སྐྱབས་མགོན་རིན་པོ་ཆེ་རྩེ་པོ་ཏ་ལ་ལ་ཡར་ཆིབས་བསྒྱུར་གནང་གི་འདུག་ས། ད་དེའི་སྐབས་དེ་ལ་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་དེ་འདྲ་བྱས་ནས་མར་ཁྲ་ཁྲ་ཁྲ་ཟེར་ནས་བཙུགས་ནས། མིག་གིས་གཡས་སྐྱོར་གཡོན་སྐྱོར་གནང་ནས། འོ་དེ་འདྲ་བྱས་ཏེ་དེ་རྩེ་པོ་ཏ་ལ་ཕེབས། དེ་ནས་མི་མང་དེ་ཚོ་གིས་ད་ལྟ་ཡིན་ན་བརྟན་བཞུགས་འདྲ་བོ་ཡིན་ས་རེད་ཅིག་འབུལ་བ་ཞེ་པོ་ཅིག་ཕུལ་ནས། དེ་ནས་དགའ་བསུ་ཞེ་པོ་ཞུས་ནས། འགའ་ཤས་ནི་ངུ་གི་འདུག་ས། འགའ་ཤས་ནི་གླུ་ཞབས་བྲོ་རྒྱག་གི་འདུག་ས། འགའ་ཤས་ནི་ལྟད་མོ་སྟོན་གི་འདུག་ས། དེ་ནས་དེ་འདྲ་བྱས་ཏེ་དེ་ནས་རྒྱལ་བ་རིན་པོ་ཆེ་ལ་ཞེ་པོ་ཞུས། དེ་ནས་རྒྱལ་བ་རིན་པོ་ཆེ་གིས་གསུང་ཆོས་གནང་བ་བསྟན་གྱི་འདུག་ས། དེ་ནས་དེ་གི་རྗེས་ལ་ད་རྒྱ་ནག་འདྲ་བོ་ལ་ཡིན་ན་གང་ཡིན་ན་ཁོ་ན་རྒྱ་མི་ཁ་རྐྱང་ཡོད་ས་ལ་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་གསུང་ཆོས་གནང་བ་དེ་འདྲ་དཔེ་མི་སྲིད་པ་བསྟན་ནས། དེ་ནས་བོད་འདི་ལ་ཞེ་པོ་མེ་ཏོག་པད་མ་ཤར་བ་ནང་བཞིན་ཁྲ་ཐིང་ངེ་བྱས་པ་བསྟན་གྱི་འདུག་ཟེར། འོ་དེ་འདྲ་གསུང་གི་འདུག་ང་ཚོ་རྒན་གྱིས། ད་བོད་རང་བཙན་གཙང་མ་ནི་ག་འདྲ་ཡིན་ན་མེད་ན། བོད་ལ་རང་དབང་དང་ཆོས་དར་ཡས་དང་། སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ནས་གསུང་ཆོས་གནང་ཡས་བྱས་ནས་ཏན་ཏན་ཐག་ཆོད་པ་རེད་ཤག་ཟེར། ད་དེ་ལ་དེ་ནས་གང་ཡང་ང་ཚོ་དོགས་པ་བྱེད་དགོས་མི་འདུག་ཟེར། ད་ཡིན་ན་ཡང་ང་ཚོ་ནི་ལོ་རྒན་གོག་རེད། ད་ཡ། དེ་འདྲ་བོའི་གི་སྐལ་བ་བཟང་པོའི་ནང་ལ་མཉམ་ཞུགས་བྱེད་ཡས་ཀྱི་ང་ཚོ་བསོད་ནམས་ཡོད་ས་མ་རེད། ད་རྗེས་མ་གི་ལོ་གཞོན་པ་དེ་ཚོ་གིས་བྱེད་ས་རེད་ཟེར། འོ་ད་དེ་འདྲ་བཀའ་གནང་གི་འདུག་ད་དེ་སོང་བས་དེ་ནི་ང་རང་གི་བསམ་བློ་དེ་འདྲ་བཏང་བའི་དུས་ལ། ད་ལྟ་སྐྱབས་མགོན་རིན་པོ་ཆེ་གི་གསུང་ཆོས་ཀྱི་སྐབས་དེ་ལ་ཡང་། ཕལ་ཆེར་ང་དགུང་ལོ་20་རྩ་གྲངས་ཅིག་སྡོད་ཀྱི་རེད་ཟེར་ཞལ་བཞེས་གནང་གི་འདུག་བ། ཕྱོགས་གཅིག་ནས། ཕྱོགས་གཅིག་ནས་རྒྱ་ནག་འདི་འགྱུར་བ་ཅིག་ཏན་ཏན་ཡོང་གི་རེད་ཟེར། ང་རང་ཚོ་གཞིས་བྱེས་མཉམ་འཛོམས་ཀྱི་བདེ་སྐྱིད་ཀྱི་ཉི་མ་ཞིག་ཤར་གྱི་རེད་ཟེར། གསུང་ཆོས་ཀྱི་སྐབས་མང་པོ་ལ་གསུང་གི་འདུག་བ། འོ་དེ་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་ཞལ་ནས་དེ་གསུངས་པ་དེ་དང་། ལོ་57་གི་སྐབས་དེ་ལ། དེ་ནས་ང་སྐྲ་ཕབ་པའི་གི་དེ་གཉིས་པོ་དེ་པ་མཚུངས་ཡོང་གི་འདུག་བ། དེ་ལ་ང་རང་གིས་ཡིད་ཆེས་ཅིག་རྙེད་ཀྱི་འདུག་པའི་སྔས་མ་དེ་འདྲའི་སྐབས་དེ་ལ། སྐྲ་ཡི་མོ་དེ་དེ་འདྲ་ཅིག་བྱུང་བ་རེད། ད་ནང་སྐྱབས་མགོན་རིན་པོ་ཆེ་ཞལ་ནས་དེ་འདྲ་གསུང་གི་ཡོད་རེད། དེ་གཉིས་དེ་རྦད་དེ་མཚུངས་པོ་ཞེ་པོ་ཅིག་ད་དེ་ང་རང་གི་བསམ་འཆར་རེད། གང་ཡིན་ན་མེད་ན་སྐྱབས་མགོན་རིན་པོ་ཆེ་ད་ལྟ་ཕྱག་དཔེ་བཙུགས་གནང་གི་ཡོད་མ་རེད་བ། ད་ལྟ་ཞབས་ད་ཏོག་ཙམ་སྙུང་གི་ཡོད་རེད་དེ། ཡིན་ན་ཡང་ཕྱག་དཔེ་བཙུགས་གནང་གི་ཡོད་མ་རེད་བ། ད་ལྟ་ཕྱག་དཔེ་བཙུགས་གནང་བའི་སྒང་ལ་ད་ནུ་ལོ་ཕལ་ཆེར་15་16་ཅིག་གི་རྗེས་ལ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ཕྱག་དཔེ་ཕལ་ཆེར་བཙུགས་མདོག་ཁ་པོ་མ་རེད་བསམ་གྱི་འདུག་དེ་སོང་པས་ང་ཚོ་བོད་དེ་བདེ་སྐྱིད་ཅིག་དང་སངས་རྒྱས་ཀྱི་བསྟན་པ་དར་བ་ཅིག་དང་སྐྱབས་མགོན་རིན་པོ་ཆེ་བོད་ལ་ཕེབས་ཅིག་ཏན་ཏན་ཡོང་གི་རེད་བསམ་པའི་ང་རང་ལ་ཡིད་ཆེས་བརྒྱ་ཆ་100་ཐམ་པ་ཡོད། དེ་འདིའི་གནས་ཚུལ་འདི་ དེ་ནས་རྒན་རྣམ་པ་གཉིས་ཀྱིས་ང་ལ་ད་ང་ལ་རྒྱུས་ཡོད་རེད་བ། དེ་ནས་ངས་མི་མང་པོ་ལ་ཞུས་ཡ་མེད། ཁོང་ཚོ་ད་ང་ཚོ་ནང་མི་ནང་བཞིན་འགྲིག་པོ་སོང་བ་དེ་ཞུས་པ་ཡིན། དེ་ནས་ཁྱོད་ཡིན་གཅིག་མིན་གཅིག་རི་ཀོཌ་ཅིག་བྱས་ནས་བཤད་རོགས་བྱེད་དང་གསུང་གི་འདུག་དེ་ནས་ཁོང་གིས་བཀའ་མ་བཅག་པ་དེ་ནས་ཞུས་པ་ཡིན། ཚང་མ་ཐུགས་བདེ་བོ་ཅིག་དང་ཐུགས་སྤྲོ་བོ་ཅིག་ཡོང་བ་དང་། སངས་རྒྱས་ཀྱི་བསྟན་པ་དར་ཞིང་རྒྱས་པ་དང་། བསྟན་འཛིན་སྐྱེས་བུ་རྣམས་སྐུ་ཚེ་ཞབས་པད་བརྟན་པ་དང་། བོད་རང་དབང་བདེ་སྐྱིད་སྐྱིད་པའི་ཉི་མ་མྱུར་དུ་འཆར་བའི་གི་བཀྲ་ཤིས་སྨོན་ལམ་ཞུ། ཐུགས་རྗེ་ཆེ།